ཁམས་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྔོན་མ་ནས་སྙན་སེང་ཞུ་བ་ནང་བཞིན། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡོངས་སུ་གྲགས་བསྡད་པའི་འབྲི་གུང་གླིང་ལོག་གམ། ས་འདྲེ་འཁྲུག་སྟངས་ཀྱི་སྐོར་ལ་སྐད་ཆ་ཏོག་ཙམ་ཅིག་བཤད་རོགས་བྱེད་ཟེར་གསུང་བ་ནང་བཞིན་ངས་ཞུ་གི་ཡིན་ཟེར། དེ་ཞུ་ཡག་གི་ཆེད་དུ་ངས་དུས་ཚོད་ཏོག་ཙམ་བཏང་ནས་པར་རིས་ཅིག་བཟོས་ཡོད། དེ་གི་ཐོག་ནས་མར་གཙོ་བོ་དེ་བརྡ་སྤྲོད་འདྲ་བོ་བྱས། དེ་ནས་ངས་ས་བཅད་འདྲ་བོ་ཅིག་ཕུལ་གྱི་ཡོད། བཤད་པའི་སྐབས་སུ་ས་བཅད་ནང་བཞིན་བང་རིམ་ཇི་བཞིན་ཡོང་མིན་མི་ཤེས་ཏེ། རྩ་བའི་གི་ནང་དོན་འདྲ་བོ་དེ་དེ་ཚོའི་ཐོག་ལ་བཤད་ཡ་དང་རྩལ་དུ་བཏོན་ཡ་ཡིན་ཟེར་ཡ་གི་བརྡ་ཙམ་ཅིག་ཡིན། ཐོག་མར་བསྡུས་དོན་འདྲ་བོ་ཅིག་མར་ངོ་སྤྲོད་ཞུ་བ་ཡིན་ན། ས་འདྲེ་འཁྲུག་པ་དེ་ཡོངས་གྲགས་རེད། དེ་དོགས་པ་རྣམ་རྟོག་ཟེར་གྱི་ཡོད་མ་རེད། ག་དུས་དང་ག་བར་འཁྲུག་པ་རེད་ཟེར་དེ་ཡང་ད་དུས་ཚོད་དེ་ངས་གཞུག་ལ་ས་བཅད་ནང་ཡོད་ནང་བཞིན་བྱས། ཨ་ནི་ག་བ་ཟེར་དེ་ཡང་ང་ཚོ་དོགས་པ་ཟེར་གྱི་ཡོད་མ་རེད། ད་འཁྲུག་དགོས་ཡག་གི་རྒྱུ་རྐྱེན་འདྲ་བོ་དེ་ག་རེ་ཟེར་ཡོང་དུས། ད་ལྟའི་བར་དུ་ལ་ང་རང་གིས་མཐོང་བའི་ལོ་རྒྱུས་ཁག་གི་ནང་ལོགས་ལ་བྱས་པ་ཡིན་ན་བཤད་སྟངས་འདྲ་བོ་བཞི་རེད། དེ་དུམ་ཚན་དང་པོ་དེ་ཐེལ་ལ་ཐེལ་རྒྱུ། རེ་བའི་སྐད་ཆ། དབང་ཆེན་འཐབ་རྩོད། ཡུལ་དགོན་གཏོར་བཅོམ་ཟེར་བཅས་ཀྱི་གསུམ་བཞི་གི་ཐོག་ནས་མར་ཞུ་རྒྱུ་བྱས། དེ་ནས་འབྲི་གུང་གླིང་ལོག་ཟེར་ཡོང་དུས་ད་མིང་བཏགས་སྟངས་ཅིག་རེད། དོན་ལ་དམག་འཁྲུག་ཐེངས་ཁ་ཤས་ཅིག་གི་བརྒྱུད་རིམ་དེ་བཤད་ཡ་ཡོད་རེད། དེ་གི་ནང་ལོགས་ནས་ད་དམག་འཁྲུག་ཆེ་ཅིག་གི་གཉིས་རེད། གཅིག་སྤ་རྨོ་སྤ་ཐང་གི་གཡུལ་འགྱེད་དེ་གཅིག་བྱས། མམ་པ་གཡུལ་འགྱེད་ཟེར་ནས་ངས་ལབ་ཀྱི་ཡོད་དེ། མམ་པ་ཟེར་ཡ་དེ་ད་དེང་སང་འབྲི་གུང་ཡོད་ས་གི་ས་ཆ་དེ་ལ་ས་ཁྲ་གི་ནང་ལོགས་ལ་མམ་པ་ཟེར་ནས་བྲིས་འདུག་བ། ངས་གོང་ལ་ས་ཁྲ་ཕུལ་ཡོད་དེ་རེད། འབྲི་གུང་ཐེལ་དེ་དེ་བ་ཡོད་རེད། ད་དེ་བ་ལ་དམག་བརྒྱབ་ནས་གཏོར་བཅོམ་བྱས་པ་རེད་བ། དེ་གཡུལ་ས་འདྲ་བོ་གཅིག་ཆགས་པ་རེད། དེ་ནས་གཡུལ་འགྱེད་བྱེད་པའི་གི་དུས་ཚོད་དང་ད་དེ་མ་ཡིན་པའི་དེ་དུས་ཚོད་ཁ་ཤས་ཅིག་གོང་བསྒྲིགས་ནས་བཤད་དགོས་ཡ་ཅིག་ཡོད་རེད། དེ་ནས་དམག་དེ་འདྲ་བརྒྱབ་པ་ཡིན་ན། དམག་དེ་ཚོ་ག་ནས་ཡོང་བ་རེད། དམག་གི་གྲངས་ཀ་འདྲ་བོ་དེ་ག་ཚད་ཡོད་རེད་ཟེར་དེ་གཅིག་བྱས། དེ་ནས་དམག་འཁྲུག་དེ་གི་ནང་ལོགས་ལ་ད་གཏོར་བཅོམ་འདྲ་བོ་གྱོང་གུན་འདྲ་བོ་ག་ཚད་ག་ཚད་ཕོག་ཡོད་རེད། གཙོ་ཆེ་ཤོས་ཨ་ནི་མི་ག་ཚད་ཙམ་ཅིག་རྐྱེན་འདས་སུ་བྱུང་ཡོད་རེད། འོ་དེ་ཚན་པ་འདྲ་བོ་ལྔ་ཆགས་འདུག་བ། དེ་ནས་གསུམ་པ་དེ་ལ། འབྲི་གུང་གླིང་ལོག་བཤད་པའི་སྐབས་ཀྱི་བཤད་སྟངས་ཀྱི་ཆ་ནས་ཡིན་ན་རེད། ད་གང་ལྟར་ད་ལྟ་ཕལ་ཆེར་ལོ་རྒྱུས་ནང་ལོགས་ལ་ཡོད་བསྡད་པ་ཚང་མ་ད་ངས་མཐོང་ཡོད་མ་རེད་དེ། གང་མཐོང་བའི་ནང་ལོགས་ནས་ནོར་བསྡད་པ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་བོ་རེད་ཤག་ད་དེ་ཚོ་ལ་ནོར་བཅོས་ཅིག་བྱེད་དགོས་ཡ་དེ་གནད་འགག་འདྲ་བོ་ཅིག་མཐོང་སོང་། གལ་སྲིད་ང་རང་ནོར་བསྡད་ཡོད་ན་ཡང་ཚུར་དེ་བྱས་ཡོང་དུས། གང་ལྟར་གསལ་པོ་ཆགས་ཡ་ལ་ཁྱད་པར་ཅིག་ཡོད་རེད་བསམ། དང་པོ་དེ་གདན་ས་ངོས་འཛིན་ཟེར་དེ་རེད། ས་འདྲེ་འཁྲུག་རྐྱེན་གཅིག་ཐེལ་ལ་ཐེལ་རྒྱུ་ཟེར་དེ་དང་འབྲེལ་བ་ཡོད་རེད། གདན་ས་ཐེལ་གྱི་གདན་ས་པའམ་སྤྱན་སྔ་ཁོ་རང་གི་ཆ་ནས་རྩོད་པ་བསླངས་པ་རེད་ཟེར་དེ་རེད། དེ་བཤད་ཡོང་དུས་ཨ་ནི་གདན་ས་ཟེར་དེ་ག་བ་རྒྱག་དགོས་ཡོད་མེད་དེ་མང་པོ་ཅིག་འཁྲུག་བསྡད་ཡོད་རེད། མཁས་དབང་དུང་དཀར་རིན་པོ་ཆེ་ནས་ཅིག་འཁྲུག་ཡོང་དུས། དེ་གི་རྗེས་ལ་མང་པོ་ཅིག་གིས་ཡིད་ཆེས་བྱས་ནས། ད་ལྟའི་བར་དུ་དེ་ནོར་རྒྱུན་འབྱམས་སུ་འགྲོ་བསྡད་ཀྱི་གནད་འགག་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་བླ་མ་ངོས་འཛིན་བྱེད་སྟངས་ནོར་བསྡད་ཡོད་རེད། འཁྲུག་རྐྱེན་བསླངས་ཡོང་བའི་སྐབས་ཀྱི་ད་བླ་མ་མང་པོ་ཅིག་གི་མཚན་ཡོང་གི་ཡོད་རེད། བླ་མ་དེ་ཚོ་གདན་ས་ཐེལ་གྱི་བླ་མ་ཡིན་པ་ལ་ཨ་ནི་འབྲི་གུང་ཐེལ་གྱི་བླ་མ་རེད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་བླ་མ་ཡང་ནོར་བསྡད་ཡ། ད་གདན་ས་ཕན་ཚུན་ནོར་ཡོང་དུས་བླ་མ་དེ་ཚོ་ཡང་ནོར་ཡོང་གི་ཡོད་རེད། དེ་ཚོ་དེ་ཕྱོགས་གཅིག་ནས་འབྲེལ་བ་ཡོད་པ་ཅིག་རེད་དེ། ཕྱོགས་གཉིས་ནས་ཡང་ཤེས་པ་ཡིན་ན་དེ་ཚོ་སོ་སོ་ཕྱེ་ནས་ཤེས་དགོས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་ས་འདྲེ་འཁྲུག་རྐྱེན་གྱི་རྐྱེན་རྩ་འདྲ་བོ་གཅིག་བྱ་ཡུལ་དགོན་པ་དང་འབྲེལ་བ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་རེད་ཟེར་ན་མ་བྱུང་། ད་ལོ་རྒྱུས་ཕལ་ཆེ་བ་ཅིག་ནང་ལོགས་ལ་དེ་ཐོན་བསྡད་ཀྱི་ཡོད་རེད། ཡང་དེ་ངོས་འཛིན་བྱེད་སྟངས་ཕྱི་རྒྱལ་བོད་རིག་པའི་མཁས་པ་དང་བོད་ཀྱི་ཞིབ་འཇུག་གི་ལྟེ་གནས་དེ་འདྲ་མང་པོ་ཅིག་ནོར་བསྡད་ཡོད་རེད། དེ་ག་འདྲ་ཡིན་མིན་གཅིག་བྱས། དེ་ནས་འབྲི་གུང་བས་སྟོད་ཧོར་གྱི་དམག་ཁྲིད་ཡོང་བ་རེད་ཟེར་ཡག་གི་སྟོད་ཧོར་ངོས་འཛིན་དེ་ཕལ་ཆེར་ནོར་བསྡད་ཡོད་རེད། ནོར་བསྡད་ཡོད་རེད་ཟེར་དུས་ད་མ་ནོར་བ་ཡོད་རེད་དེ། ནོར་བསྡད་མཁན་དེ་ཚོ་ལ་ཨ་ནི་གསལ་བཤད་འདྲ་བོ་ག་རེ་དགོས་ཡ་དེ་བྱས། གཙོ་བོ་དེ་སྐུ་ངོ་ཞྭ་སྒབ་པ་གིས་སྟོད་ཧོར་ངོས་འཛིན་ཅིག་བྱས་ཡོད་རེད་དེ། ང་རང་གིས་བལྟས་ཡ་ཡིན་ན་ནོར་བསྡད་ཤག་ཟེར། དེ་ནོར་ལུགས་ནོར་སྟངས་དེ་ཅིག་ཤེས་དགོས་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་འདྲའི་ཅིག་གི་རྩ་བའི་ས་བཅད་འདྲ་བོ་གསུམ་དང་། ས་བཅད་རེ་རེ་ལ་ནང་གསེས་བཞི་དང་ལྔ་ཙམ་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་མར་ཞུ་ཡ་ཡིན། ཨ་ནི་ཞུ་ཡ་དེ་ངས་སྟབས་གཅིག་དང་དཀྱུས་གཅིག་ཏུ་ཞུ་ཐུབ་ཡ་ཁག་པོ་རེད་ཤག་ཨ་ནི་ག་ལེ་ག་ལེ་ག་དུས་ཁོམ་ན་ཚན་པ་གཅིག་བཤད་ཁོམ་ན་གཅིག་གཉིས་བཤད་ཁོམ་ན་གཉིས་བྱས་ནས་མར་ག་ལེ་ག་ལེ་ཞུ་ཡོང་ཡ་ཡིན། ཡ་དེ་ནས་ཚན་པ་འདྲ་བོ་གཅིག་གཉིས་ཀྱིས་མར་ཤོད་ཐུབ་ལྟ་དགོས་བསམ་སོང་། གོང་ལ་བསྡུས་དོན་ཅེས་ཞུས་པ་རེད། ད་དེའི་སྙིང་པོ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་ནས་ཕར་རྒྱས་པར་བཤད་པ་ཡིན་ན་ཞི་བའི་རིང་པོ་དང་གྲ་རྒྱས་པོ་དེ་འདྲའི་གི་ཞུ་ཡོང་ཡ་མི་འདུག་སྟེ། བོད་ཀྱི་ལོ་རྒྱུས་གྲགས་ཅན་སྲིད་དོན་རྒྱ་རིགས་གཞི་བཞག་བྱས་ནས་མར་ཏོག་ཙམ་ཅིག་ཞུ་རྒྱུ་བྱས། ཞུ་ལུགས་ཞུ་སྟངས་དེ་ཡང་དབྱིན་ཇི་གི་སྐད་ལ་བརྗོད་བྱ་གཅིག་ཆ་ཚང་བ་ལ་སྒྲ་ལོ་ལྔ་དྲུག་ཅིག་ཡོད་པ་དེ་ཚང་དགོས་ཀྱི་རེད་ཟེར་ནང་བཞིན། ང་ཚོ་བོད་ཀྱི་སྐད་ལ་ཡང་ག་དུས་ག་བ་ག་འདྲས་ག་ཚོད་ག་རེ་བྱས་ནས་ཟེར་ཡ་གི་ག་དྲུག་བདུན་ཅིག་ཡོད་རེད། དེ་ཚོ་དང་མཐུན་པ་མར་ཞུ་བ་ཡིན་ན་ཆ་ཚང་བ་འདྲ་ཅིག་ཆགས་ཡ་ལས་ཁྱད་པར་དེ་ཚོ་ཡོད་ན་ཅི་ཤེས་བསམ་སོང་། དེ་ནས་ག་ཐམས་ཅད་ཀྱི་ཐོག་མར་ག་རེ་ཟེར་ཡ་དེ་གི་དབང་དུ་བྱས་པ་ཡིན་ན། བཤད་རྒྱུ་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ས་འབྲི་དམག་འཁྲུག་གི་སྐོར་རེད་ཟེར། ཡོངས་གྲགས་ལ་འབྲི་གུང་གླེང་སློང་ཟེར་གི་ཡོད་རེད། ངས་ད་རེས་ཡ་ཚབས་ཆེ་རུ་འདྲ་བ་ཅིག་བཏང་ནས་ས་འབྲི་དམག་འཁྲུག་རེད་ཟེར་གི་ན། ཏོག་ཙམ་ཚོར་བ་འདྲ་བ་དེ་ཆེ་བ་མེད་འགྲོ་བསམ་སོང་། དེ་ལས་ང་རང་ངོས་ནས་དགོས་པ་དང་རྒྱུ་མཚན་ཏོག་ཙམ་ཡོད། དེ་ཚོ་དེ་གཅིག་བྱས་ན་གཞུག་དང་ཡང་ན་ཞོར་ལ་ཡོང་མདོག་ཁ་པོ་རེད། ག་རེ་ཟེར་དེ་ཚ་བ་བྱེད། ག་དུས་ཟེར་ལབ་པ་ཡིན་ན། ཕྱི་ལོ་1290་གི་ལོ་ལ་ཟེར་གྱི་ན་ཕལ་ཆེར་འགྲིག་རེད། ད་དམག་འཁྲུག་དངོས་དེ་གླེང་སློང་དངོས་དེ། ཡིན་ན་ཡང་དམག་འཁྲུག་ཁ་ཤས་དེ་སྔོན་ལ་བྱུང་ཡོད་རེད། དེ་ཡིན་དུས། ཕྱི་ལོའི་དུས་རབས་13་པའི་སྨད་ལ་ཟེར་གྱི་ན་ཕལ་ཆེར་མ་འགྲིག་པ་གང་མི་འདུག་དེ་ནས་ག་བར་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་སྤྱི་བཤད་འདྲ་བོ་བྱས་པ་ཡིན་ན། ཨ་ནི་བོད། དེ་ཡང་བོད་དབུས་ཕྱོགས། བྱེ་བྲག་འདྲ་བྱས་པ་ཡིན་ན་དམག་འཁྲུག་གཅིག་འབྲི་གུང་རང་ལ་གཅིག་གཅིག་དཔའ་མོ་དཔའ་ཐང་གཙང་གི་ས་ཆ་ཆགས་བསྡད་ཡོད་རེད། དམག་འཁྲུག་ཆེ་ཡ་འདྲ་བོ་དེ་ཡོང་ས་གི་ས་ཆ་དེ་དེ་གཉིས་འདི་རེད། ད་དེ་ནས་དམག་འཁྲུག་དེ་ག་འདྲས་བྱས་ནས་བྱུང་ཡོད་མེད། དེ་ཚོ་དེ་གཞུག་ལ་ཤོད་རྒྱུ་བྱེད། ད་ག་རེ་བྱས་ནས་དམག་འཁྲུག་དེ་བྱུང་བ་རེད། དོན་རྐྱེན་དེ་བྱུང་བ་རེད་ཟེར་ལབ་པ་ཡིན་ན། གོང་གི་བསྡུས་དོན་ནང་ཡོད་པ་ནང་བཞིན་ལོ་རྒྱུས་ཁག་ནང་བཤད་སྟངས་མི་འདྲ་བ་བཞི་ཡོད་པ་དེ་ངས་རེ་རེ་བཞིན་མར་ངོ་སྤྲོད་ཞུས་ན་བསམ་སོང་། དེ་ནས་ས་འབྲི་འཁྲུག་རྐྱེན་བཞི་བཤད་པའི་ནང་ལོགས་ནས། གཞུང་སྔོན་རྗེས་ཀྱི་རིམ་པ་དང་མཐུན་པ་བཤད་པ་ཡིན་ན་རུས་པའི་སྐད་ཆ་ཟེར་ཡ་དེ་ཐོག་མར་ཆགས་ཡོད་ས་རེད། དེ་ཕྱི་ལོ་1234 35། ཕལ་ཆེར་དེ་འདྲའི་གི་དུས་ཚོད་ལ་འཁེལ་གྱི་ཡོད་རེད། རུས་པ་གི་སྐད་ཆ་གཅིག་དང་ཨ་ནི་དེ་ལ་བརྟེན་ནས་ས་སྐྱ་པཎྜི་ཏ་གིས་བཀའ་མོལ་ཅིག་གནང་བ་དེ་གི་རྐྱེན་བྱས་ནས་ས་འབྲི་འཁྲུག་པ་རེད་ཟེར་གི་བཤད་སྲོལ་ཅིག་ཡོད་བསྡད་པ་དེ། སྲིད་དོན་རྒྱལ་རབས་ནང་ལོགས་ལ་ཐད་ ཐེངས་དང་པོ་དེ་དྲངས་ཡོད་རེད་ལ། ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡིན་ན་དེ་གཙོ་བོ་འདྲ་བོ་བྱས། ཨ་ནི་དེ་མར་གསར་རྙིང་ལ་སོགས་པ་ད་ལོ་རྒྱུས་མང་པོ་ཅིག་ནང་ལོགས་ལ་དེ་རྒྱས་བསྡུས་ཙམ་མ་གཏོགས་དོན་དེ་ཅིག་རེད་ཤག་ད་རི་པ་ཟེར་ཡ་དེ་ཚང་མས་ཧ་གོ་གི་རེད་བ། རི་ལ་འགྲོ་ནས་སྒོམ་རྒྱབ། སྒྲུབ་པ་རྒྱབ་བསྡད་མཁན་དེ་འདྲ་ལ་ཟེར་གི་ཡོད་རེད། འབྲི་གུང་གི་རི་པ་དེ་ཚོ་དེ་ཡར་གི་གངས་རིན་པོ་ཆེ་ནས། ཕར་གི་ལ་ཕྱི་ནས། མར་གི་ཙཱ་རི་ནས། ཨ་ནི་སྐད་གྲགས་ཆེ་རེ་ཆེ་ཚེ་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་བརྒྱུད་རིམ་གི་ནང་ལོགས་ནས་ད་གངས་རིན་པོ་ཆེ་འགྲོ་མཁན་གྱི་འབྲི་གུང་གི་རི་པ་སྐོར་ཞིག་ས་སྐྱ་ལ་ལམ་ཁེལ་ཡོད་པ་ཡིན་ཙང་ས་པཎ་མཇལ་ཁ་ཕྱིན་པའི་སྐོར་དེ་བཤད་ཀྱི་ཡོད་རེད། ས་པཎ་མཇལ་དུས་ས་པཎ་གྱིས་མར་བཀའ་འདྲི་ག་གནང་བ་རེད་ཟེར་ན། རིན་པོ་ཆེ་འོག་མིན་དུ་གཤེགས་སམ་གཤེགས་ལྟས་ཅི་བྱུང་ཟེར་ནས་དྲི་བ་དྲིས་པ་རེད་ཟེར། ཕ་གི་འདྲ་རྒྱབ་ནས་ཞུ་བ་ཡིན་ན། རིན་པོ་ཆེ་ཟེར་ཡ་དེ་སྐབས་དེ་དུས་འབྲི་གུང་གི་ད་གདན་ས་པ་ཟེར་ན་རེད། འབྲི་གུང་སྐྱོབ་པ་གི་ཁྲི་ལ་བཞུགས་མཁན་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་ཚ་བོ་བསོད་ནམས་གྲགས་པ་ཞུ་ཡ་དེ་རེད། དེ་སྐབས་དེ་དུས་དགོངས་པ་རྫོགས་ཡོད་རེད། 1234་ལོ་ལ་དེ་ལ་གོ་དགོས་ཡོད་རེད། རིན་པོ་ཆེ་ཟེར་དེ། འོ་ཁོང་ཨ་ནི་དགོངས་པ་གཞན་དོན་དུ་གཤེགས་ནས་འོག་མིན་ལ་ཡར་ཕེབས་སོང་ཡ་ཟེར་ཡ་དེ་རེད། སྐབས་དེ་དུས་སྤྲུལ་སྐུ་གི་ལམ་ལུགས་དེ་ཡོད་མ་རེད་པ། དེ་ཡིན་དུས་ཁོ་འོག་མིན་ལ་ཕེབས་སོང་ཟེར་ཡ་དེ་གཅིག་བྱས་ན་དེ་འདྲ་དང་འབྲེལ་བ་ཡོད་སྲིད་པ་རེད། མ་འོངས་པ་ཡང་སྲིད་ཕེབས་དགོས་ཡོད་པ་ཡིན་ན་འོག་མིན་ལ་ཕེབས་སོང་ཡིན་ན་འགྲིག་གི་ཡོད་མ་རེད། འོག་མིན་ལ་ཕེབས་ཚར་དུས་དུས་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་ཟེར་ཡ་ཅིག་ཡོད་རེད་པ། ད་སྤྱིར་བཏང་ལོངས་སྐུ་དེ་ཚོ་གི་ཡང་སྤྲུལ་པ་མཇལ་ཡ་ཡོད་ཟེར་སྐད་ཆ་ཡོད་རེད་དེ། ད་གང་ལྟར་རིན་པོ་ཆེ་འོག་མིན་དུ་གཤེགས་སམ་ཟེར། འདས་རྟགས་འདྲ་བོ་ཡ་མཚན་གྱི་དེ་འདྲའི་ག་རེ་བྱུང་ཟེར་སྐད་ཆ་དྲིས་པ་རེད་ཟེར། ཨ་ནི་རི་པ་དེ་གིས་དེ་གོ་བ་ཡག་པོ་ཅིག་མ་ལོན་པ་བྱས་ནས། འོག་མིན་ཟེར་ན་ད་མགོ་ཚོས་ཀྱི་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད་པ། འོག་མིན་དུ་ག་རེ་བྱས་ནས་སྟེང་མིན་དུ་གཤེགས་སོང་ཟེར། ཨ་ནི་གཤེགས་ལྟས་ལ་རིང་བསྲེལ་གྱི་ཆར་བབས། སྐུ་གདུང་བཞུ་བའི་སྐབས་སུ་ཕྱག་རྒྱ་ཆེན་པོའི་གསེར་སྐུ་ཁྲུ་གང་ཙམ་ཅིག་ཨ་ནི་རང་བྱོན་དུ་འཁྲུངས་སོང་ཟེར་ནས་དེ་ཡར་ཞུས་པ་རེད། བྱས་ཙང་དེ་ཡིན་དུས་འོག་མིན་ཟེར་དེ་གོ་དོན་གོ་གི་མེད་པ། ཤེས་ཀྱི་མེད་པ་དེ་ད་དེ་གཙོ་བོ་དེ་དེ་རེད། དེ་ཉིན་མོ་ད་ས་སྐྱ་པཎྜི་ཏ་གས་མ་སོང་བ་རེད། གས་སོང་ཤེས་ཀྱི་མ་རེད་པ་ཁོ་ཚོ་ལ་མ། སང་ཉིན་མོ་ཆོས་གྲྭ་ནང་ལ་ཕེབས་ནས་ཨ་ནི་དགེ་ཕྲུག་ཟེར་ན་རེད། ད་ས་སྐྱ་གི་ཆོས་གྲྭ་ནང་ལོགས་ལ་ཁོང་བཀའ་སློབ་གནང་བའི་སྐབས་སུ། ཨ་ནི་ངས་ཁྱོད་རང་ཚོ་ལ་ཡུལ་བཤད་གི་མེད། ཡིན་ན་ཡང་ཁྱོད་རང་ཚོ་གི་ཁ་ནས་ཁ་སང་གི་འབྲི་གུང་གི་རི་པ་དེ་ཚོ་གི་སྐད་ཆ་ནང་གི་ཞབས་འདྲེན་གྱི་སྐད་ཆ་དེ་འདྲས་མ་དོན་ཙམ་ཞིག་བྱུང་བ་དེ་ཨ་ནི་ང་ཡི་བཀའ་དྲིན་རེད་ད་ཟེར། ཡིན་ན་ཡང་ངས་ཡུལ་ད་བཤད་གི་མེད་ཟེར་ནས་འདུག་ཟེར་གསུངས་པ་རེད་ཟེར། ད་དེ་བྱས་ཡོང་དུས་ནི་འབྲི་གུང་གི་རི་པ་དེ་ཚོ་གི་ཤེས་ཡོན་གྱི་ཅིག་གནས་སྟངས་ག་དེ་འདྲ་བ་དེ་ལ་ད་འཕྱ་སྨོད་འདྲ་བ་ཅིག་བྱེད་ཡོང་གི་ཡོད་རེད་བ། འོ་དེ་ཡང་འབྲི་གུང་བ་གི་མར་གོ་བ་ཡིན་ཙང་ཨ་ནི་འབྲི་གུང་བ་ཞེ་པོ་མ་བདེ་བ་དང་མ་དགའ་བ་བྱུང་བ་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ཕྱིས་འབྲི་གུང་གི་དཔོན་རྡོ་རྗེ་དཔལ་ཟེར་ཡ་དེ་གཙང་གི་དཔོན་བྱས་པའི་སྐབས་སུ། ཨ་ནི་དེ་གི་ཞལ་ནས་ལ་ས་པཎ་གྱི་ཆོས་གྲྭ་ལ་རྟ་རྒྱུག་ཟངས་མོ་ཆེར་རྟ་ཆུ་བླུགས། སྤྱི་བོར་གཤེགས་ནས་རྒྱ་སྲང་བཅོས། དེ་ཚོ་ཨ་མ་གོ་ཡ་སྐད་མི་འདུག་རྒྱ་སྲང་བཅོས་ཟེར་ན་བ་དེ་དེ་རེད། ལམ་ཁ་ལས་པའི་མིང་གི་ཐོག་ནས་བསྙད་བཏགས་ནས་ད་ཁང་པ་བཤིག་ནས་དེ་བྱས་ཡོད་ཟེར་བ། འོ་དེ་འདྲའི་བྱས་པ་ལ་བརྟེན་ནས་ཨ་ནི་ས་སྐྱ་པ་དེ་ཚོ་ཡང་མ་དགའ་བ་ཆགས། ད་ཕྱོགས་གཉིས་ཀ་མ་དགའ་བ་མ་བདེ་བ་ཆགས་སོང་། འདུག་སེ་བྱུང་བ་རེད། ད་འདི་གི་དུས་ཚོད་དེ་ཕལ་ཆེར་ད་རི་པའི་སྐད་ཆ་གི་རྗེས་ནས་ཡིན་དུས་ས་པཎ་ཧོར་ཡུལ་ལ་མར་ཕེབས་ནས། ཨ་ནི་ཡང་ག་རེ་ཟེར་དགོས་རེད། ས་སྐྱ་པ་བོད་ཕྱིར་གྱི་དེ་ཡང་མ་ཆགས་པ། འབྲི་གུང་བ་ད་བཙན་ཆེ་བའི་ཁ་ཐུག་དེ་འཁེལ་ཡོད་ས་རེད། ས་པཎ་མར་ཧོར་ཡུལ་ལ་ཕེབས་ཚར། ཨ་ནི་ཡང་ཧོར་གྱི་ཅིག་ས་སྐྱ་པ་བོད་ཀྱི་དེ་ཆོལ་ཁ་གསུམ་དབང་ཕུལ་ཅིག་ཟེར་ཡ་ཅིག་ཡོད་རེད། འགྲོ་མགོན་ཆོས་འཕེལ་དེ་མ་བྱུང་བའི་དེ་བར་དུ་ཅིག་ཡོད་རེད། བར་དུ་དེ་ལ་ས་སྐྱ་ལས་འབྲི་གུང་དེ་དར་ཚན་ཆེ་ཡ་འདྲ་བ་ཆགས་བསྡད་ཡོད་རེད། ཐོག་མར་སོག་པོ་བོད་ལ་ཡོང་བའི་སྐབས་སུ་མཛོ་ཁོང་ཆེ་ཤོས་དེ་འབྲི་གུང་བ་ཆགས་རེད་བ། སྤྱན་སྔ་རིན་པོ་ཆེ། སྤྱན་སྔ་གྲགས་པ་འབྱུང་གནས་ཀྱི་སྐབས་སུ་བྱུང་བ་ཡིན་ཙང་སྐབས་དེ་དུས་འབྲི་གུང་བ་དར་ཚན་ཆེ་ཤོས་འདྲ་བ་ཆགས་བསྡད་ཡོད་རེད། དེ་འདྲའི་སྐབས་སུ་མེད་འགྲོ། མ་གཏོགས་འབྲི་གུང་བ་ གི་དཔོན་རྡོ་རྗེ་དཔལ་ཟེར་ཡ་ཅིག་གཙང་གི་དཔོན་བྱེད་ཡ་དང་ས་པཎ་གྱི་ཆོས་གྲྭ་ནང་རྟ་རྒྱུག་ཟེར་ཡ་དེ་ཚོ། དེ་གི་རྗེས་ནས་ཡིན་ན་ཁག་པོ་རེད། གང་ལྟར་འདུག་སེ་བྱས་པ་རེད། ད་ཕྱིས་སུ་ས་སྐྱ་པ་ཨ་ནི་བོད་ཆོལ་ཁ་གསུམ་གྱི་དཔོན་དང་སོག་པོ་གི་རྒྱབ་སྐྱོར་ཆེ་ཤོས་ཆགས་རེད་བ། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་སུ། ཡིན་ན་ཡང་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཧ་ཅང་གི་ཐུགས་གཤིས་འཇམ་པོ་ཡིན་ཙང་ནི་ས་སྐྱ་པ་ལ་མར་ད་ཁ་ཏ་བསླབ་བྱ་འདྲ་བོ་བྱེད་པའི་སྐད་ཆ་བཤད་དགོས་རེད། དེ་བྱས་ནས་གང་ལྟར་དུས་ཚོད་རིང་པོ་ཅིག་གི་རིང་ལ་འཁྲུག་རྐྱེན་འདྲ་བོ་གང་བྱུང་ཡོད་མ་རེད། ཡིན་ན་ཡང་ད་དེ་གི་བརྒྱུད་རིམ་བརྒྱུད་ནས་གང་ལྟར་རྐྱེན་ཅིག་དེ་བྱས་པ་རེད་ཟེར་དེ་རེད། དེ་ནས་རིམ་པ་གཉིས་པ་དེ་དབང་ཆེན་འཐབ་རྩོད་ཟེར་དེ་ཕལ་ཆེར་ཆགས་ཀྱི་མེད་འགྲོ། དེ་ཡང་སྔ་ཚིག་ནས་བྱུང་ཡོད་རྒྱུ་རེད་བསམ་གྱི་འདུག་རི་བོའི་སྐད་ཆ་ལ་བརྟེན་ནས་འགལ་ཟླ་ཅིག་བྱུང་བ་དང་། ཨ་ནི་དེ་དང་འབྲེལ་ནས་ཨ་ནི་དབང་ཆ་གི་འཐབ་རྩོད་དེ་ཡང་མུ་ནས་མུ་ལ། ཐོག་མའི་སྐབས་སུ་འབྲི་གུང་བ་དར་ཚན་ཆེ་ཙམ་འདྲ་བོ་ཅིག་ཐོག་མར་ཧོར་དོ་ད་ནང་པོ་ཡོང་བའི་སྐབས་སུ། འབྲི་གུང་བ་དང་མཐུན་ཆེ་ཅིག་འབྲི་གུང་བ་དར་ཚན་ཆེ་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྐབས་དེ་དུས་ས་སྐྱ་པར་ཏོག་ཙམ་བརྙས་བཅོས་བཏང་ཡོད་སྲིད་པ་རེད། དེ་ནས་ས་པཎ་ཁུ་དབོན་མར་སོག་ཡུལ་ལ་མར་གདན་འདྲེན་ཞུས་ནས། མར་གདན་འདྲེན་ཞུས་དུས་དེང་སང་མོ་ཊ་ནང་འགྲོ་བ་ནང་བཞིན་གྱི་ལམ་སང་མི་ནས་ཀྱི་དེ་བྱས་ནས་དེ་དབང་ཤུགས་ཆེན་པོ་ཆགས་ཡོང་ཡ་གང་ཡོད་མ་རེད། དེ་བར་ལ་བརྒྱུད་རིམ་འགའ་རེ་འགོར་དགོས་རེད་བ། ལྷག་པར་དུ་ས་སྐྱ་ལ་བོད་ཡོངས་རྫོགས་ཀྱི་དེ་དབང་ཆ་འདྲ་བོ་དེ་ཐོབ་ཡ་ལ་འགྲོ་མགོན་ཆོས་འཕགས་ཀྱི་སྐབས་སུ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་གི་བར་ལ་ད་ལོ་30 40་གི་སྐད་ཆ་ཡོད་རེད་བ། དེ་ལྟར་དེ་འདྲའི་གི་ནང་ལོགས་ལ་ད་འབྲི་གུང་བ་སྔར་དར་ཚན་ཆེ་བསྡད་པ་དེ་མར་དམའ་རུ་འགྲོ། ས་སྐྱ་དེ་ཡར་མཐོ་རུ་ཡོང་དུས་ཁོ་དེ་གི་བར་ལ་རང་བཞིན་གྱི་འགྲན་བསྡུར་ཅིག་ཡོང་གི་རེད་བ། དེ་ཡང་ང་ཚོ་ཚོད་དཔག་ཙམ་མ་ཡིན་པར་ད་ལོ་རྒྱུས་རྙིང་པ་ཁག་གི་ནང་ལོགས་ལ་ཡོངས་གྲགས་གསལ་བསྡད་ཡོད་རེད། ས་འབྲི་གཉིས་མ་འཁྲུག་པའི་སྔོན་ལ། དུས་ཚོད་བྱས་པ་ཡིན་ན་ཕལ་ཆེར་སྤྱི་ལོ་1250 60་དེ་འདྲའི་གི་བར་གྱི་སྐད་ཆ་བཤད་ཀྱི་ཡོད་རེད། ད་གཙོ་བོ་དེ་མངའ་ཁོངས་རྒྱ་ཁྱོན་ཅིག་ཡོད་རེད་བ། ས་རྩོད་ཆུ་རྩོད་ཟེར་གི་མ་རེད། སོ་སོའི་ས་སོ་ཁོངས་གཏོགས་ཀྱི་ས་ཆ་དེ་གི་དོན་དག་ལ། ས་སྡེ་མི་གསུམ་གྱི་དོན་དག་ལ། ཨ་ནི་ཞེ་པོ་གཏུག་བཤེར་བྱས་ནས་གྱོད་རྒྱབ་རེས་བྱེད་ས་གི་ད་དེ་སྐོར་དེ་མང་པོ་ཞིག་ཡོང་གི་ཡོད་རེད། ཕྱིས་སུ་ས་སྐྱ་གི་དཔོན་ཆེན་མང་པོ་ཅིག་སྐབས་དེ་དུས་གྱོད་རྒྱབ་མཁན་གྱི་མི་སྣ། ཨ་ནི་བྱས་རྗེས་བཞག་བསྡད་མཁན་དེ་ཚོ་ཨ་ནི་ས་སྐྱ་གི་དཔོན་ཆེན་དང་ཨ་ནི་ས་སྐྱ་གི་ཁོ་ཚོ་ལ་ས་སྡེ་མི་གསུམ་མང་པོ་སྤྲད་ནས་འོ་དོ་ཟེར་གི་ལོ་རྒྱུས་ཀྱི་བརྒྱུད་རིམ་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་དབང་ཆ་གི་འཐབ་རྩོད་ཀྱི་ནང་ལོགས་ནས་ད་ཁོ་ཆབ་སྲིད་པ་དེ་ཚོ་ཡང་འཐབ་རྩོད་རྣོ་ངར་ཆེ་ཡ་འདྲ་བོ་ཅིག་ཛ་དྲག་ཆེ་ཡ་འདྲ་བོ་ཅིག་ཁྱོད་ཤི་ང་གསོན་གྱི་དེ་ཡོང་གི་རེད་བ། འོ་དེ་ད་བསྡུས་བསྡུས་འདྲ་བོ་ཅིག་མ་གཏོགས་ཞིབ་ཕྲ་དེ་འདྲ་གི་བཤད་བསྡད་པ་ཡིན་ན་མགོ་འབུས་ཡ་འདྲ་བོ་རེད་ཤག་མ་གཏོགས། མི་སུ་དང་སུ་ག་འདྲས་ཟེར་ནས་གཏུག་བཤེར་བྱས་ཡོད་མེད། ག་འདྲས་ཟེར་ནས་གྱོད་བཤད་ཡོད་མེད། ག་འདྲས་ཟེར་ནས་ད་རྒྱལ་ཕམ་འདྲ་བོ་དེ་བྱུང་ཡོད་མེད་དེ་ཚོ་དེ་ཞེ་དྲག་གི་རྒྱས་པ་གཙོ་བོ་དེ་རྒྱལ་བའི་ཡིག་ཚང་ཆེན་མོ་དེ་ཚོའི་ནང་ལོགས་ལ་ཡོང་གི་འདུག་བ། སྟག་སྣ་རྫོང་པ་གིས་བྲིས་བཞག་པའི་རྒྱལ་བའི་ཡིག་ཚང་ཆེན་མོ་མཁས་པ་དགའ་བྱེད་ཟེར་ནས་ལོ་རྒྱུས་རྙིང་པ་རེད། དེ་ཚོ་ནང་ལོགས་ལ་གསལ་པོ་ཡོང་གི་ཡོད་རེད། དེ་ནས་རྒྱུ་རྐྱེན་གསུམ་པ་དེ་ས་བཅད་ཀྱི་ནང་ལོགས་ལ་ཐེལ་ལ་ཐེལ་རྒྱུ་ཟེར་ཅིག་བྲིས་ཡོད། ཕལ་ཆེར་དེ་ཡིན་རྒྱུ་རེད། དེ་ས་འབྲི་འཁྲུག་ཟེར་ན་རེད། གང་ལྟར་འབྲི་གུང་གླེང་སློང་བྱུང་ཁ་ལ་ཁ་དེ་གི་གནས་ཚུལ་ཅིག་རེད་ཤག་དེ་གི་ཐེལ་དེ་འབྲི་གུང་མཐིལ་མ་རེད། ཕག་གྲུ་གདན་ས་མཐིལ་རེད། དེ་ཡིན་དུས་ད་འདི་འབྲི་གུང་དང་ཕག་གྲུ་གཉིས་ཀྱི་ས་ཆ་དང་གདན་ས་དང་དགོན་པ་དང་བླ་མ་དེ་ཚོ་ནོར་ནས་མཁས་པ་མང་པོ་ཅིག་གིས་དེ་མགོ་ལོག་བཙལ་དེ་ཡོད་རེད། སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཡང་དེ་མགོ་ལོག་ཆེན་པོ་བྱས་བཙལ་དེ་ཡོད་རེད། དེ་ཡིན་དུས་ངས་ས་ཁྲ་དེ་རྐང་བཙུགས་ནས་བཟོས་པ་ཡིན། ཁྱེད་རྣམ་པས་ས་ཁྲ་དེ་གཟིགས་པ་ཡིན་ན། འབྲི་གུང་མཐིལ་ཟེར་དེ་ས་ཁྲ་ནང་ལྟར་མང་པ་ཟེར་གྱི་འདུག་བ། འོ་དེ་ལས་ཡོད་རེད། དེང་སང་དབང་དུ་བྱས་པ་ཡིན་ན་མལ་གྲོ་གུང་དཀར་རྫོང་རེད། མལ་གྲོ་གུང་དཀར་རྫོང་གི་ཡར་བྱང་ཕྱོགས་ལ་ཡོད་རེད། ནུབ་བྱང་ཕྱོགས་ལ། ཕག་གྲུ་གདན་ས་མཐིལ་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ལྷོ་ཁ་ཟངས་རི་རྫོང་ཁོངས་གཏོགས་རེད། ཡར་ཀླུང་གཙང་པོའི་འགྲམ། རྩེད་ཐང་ནས་ཕར་ལྟ་དུས་ཡར་ཀླུང་གཙང་པོ་གི་བྱང་ངོས་ཀྱི་རི་འདི་ཕུད་ནས་ཚུར་ཁ་ནུབ་ལ་ཡར་ལྷ་ཤམ་པོ་ལ་ཁ་གཏད་ནས་ཡོད་རེད། འོ་དེ་གཉིས་དེ་ཁ་ཁ་རེད། དེ་གཉིས་ཀ་གི་ མཚན་གྱི་ཟོལ་འདྲ་ཅིག་ལ་ཨ་ནི་ཐེར་ཟེར་ཡ་དེ་ཡོང་གི་འདུག་བ། གདན་ས་ཐེར། འབྲི་གུང་གདན་ས་ཐེར། ཕག་གྲུ་གདན་ས་ཐེར་ཟེར་ཡོང་གི་ཡོད་རེད། དེ་ཡིན་དུས་ནི་ཁྱེད་ཆོས་འབྲི་གུང་དང་ཕག་གྲུ་མ་སྦྱར་བ་ཡིན་ན་གདན་ས་ཐེར་ཟེར་ཡ་དེ་ཡར་མར་འཁྲུགས་ནས། དེ་ལ་བརྟེན་ནས་བླ་མ་དེ་ཚོ་ཡང་འཁྲུགས་ནས། ད་ལྟ་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་འབྲི་གུང་རིན་པོ་ཆེ་བྲག་ཡེར་པ་ཟེར་ནས་བྲིས་ཡོད་རེད། དེ་འབྲི་གུང་གི་བླ་མ་མ་རེད། གྲགས་པ་ཡེ་ཤེས་དེ་གདན་ས་ཐེར་གྱི་བླ་མ་རེད། ཕག་གྲུ་གདན་ས་ཐེར་གྱི་བླ་མ། འབྲི་གུང་གདན་ས་ཐེར་གྱི་བླ་མ་ཆགས་ཀྱི་ཡོད་མ་རེད། རིན་པོ་ཆེ་གྲགས་པ་ཡེ་ཤེས་དེ་རུས་ཀྱི་དབང་དུ་བྱས་པ་ཡིན་ན་རླངས་ཀྱི་གདུང་རྒྱུད་རེད། ཕག་གྲུ་བྱང་ཆུབ་རྒྱལ་མཚན་ཁོ་ཚོ་གི་མི་རྒྱུད་དེ་རེད། ཁྱིམ་རྒྱུད་ནས་རེད། སྐབས་དེ་དུས་འབྲི་གུང་གི་དེ་ཚོ་དེ་སྐྱུ་ར་གི་གདུང་རྒྱུད་རེད། མིའུ་གདུང་དྲུག་ནས་ཡར་སོང་བ་ཡིན་ན་འབྲི་གུང་དེ་ཚོ་དེ་འབྲུ་རེད། ཕག་གྲུ་དེ་ཚོ་དེ་སྤྲ་རེད། དེ་ཚོ་རྦད་དེ་མི་ཁ་ཁ་རེད། རུས་རྒྱུད་ཁ་ཁ་རེད། ས་ཆ་ཁ་ཁ་རེད། དགོན་པ་ཁ་ཁ་རེད། གདན་ས་ཁ་ཁ་རེད། དེ་ལྟར་དེ་ཚོ་དེ་འཁྲུགས་ནས་དེ་ཞུ་ཡོང་གི་ཡོད་རེད། དེ་གི་ཆེད་དུ་ངས་ས་ཁྲ་དེ་བཟོས་བསྡད་ཡོད། དེ་ཁྱེད་རྣམ་པས་གཟིགས་པ་ཡིན་ན་དེ་ཧ་གོ་འགྲོ་གི་རེད། བྱས་ཙང་ད་ས་སྐྱ་གི་ཕག་གྲུ་གདན་ས་ཐེར་གྱི་སྤྱན་སྔ་བསྐོ་ཡ་ལ་ཇུས་གཏོགས་བྱས་ནས། ས་སྐྱ་ཁོ་རང་ཚོ་གི་ད་དགེ་ཕྲུག་ཁོངས་སུ་གཏོགས་བསྡད་མཁན་ཅིག་གདན་ས་ཐེར་གྱི་སྤྱན་སྔ་ལ་བསྐོ་ཡ་བཟོས་འདུག་བ། དེ་བཟོ་ཡོང་དུས་ནི་གདན་ས་ཐེར་གྱི་ཅུང་རྒྱ་འོག་གི་ས་སྐྱ་པའི་ལྐོག་ཡིན་ཟེར་ཡ་གི་མི་དེ་བཀྲོངས་ཡོད་རེད་ཟེར། ཡིན་དུས་ཁོ་ཚོ་སྤུན་ཀྱག་ཏོག་ཙམ་འགྲོ་གི་ཡོད་པའི་སྐད་ཆ་རེད། ཕ་རྒྱུད་མ་རྒྱུད་ག་རེ་ཡིན་ན། ཡིན་ན་ཡང་ད་ཁོ་དེ་འདྲའི་དབང་ཆ་དང་ཅིག་འཕྲད་ཀ་སླེབས་ཡོང་དུས་འགལ་བ་ཅིག་ཡོང་གི་རེད་བ། ཨ་ནི་ཅུང་རྒྱ་འོག་ཁོ་རང་ཕག་གྲུ་གདན་ས་ཐེར་གྱི་དེ་བྱས་ནས་སྤྱན་སྔ་བྱས་ནས་བསྡད་འདུག་བ། ས་སྐྱ་བ་གིས་ད་ཁོ་དེ་གི་རྒྱབ་འདྲ་དེ་མནན་ནས་གཞན་པ་བཀྲོངས་རྒྱག་ཡ་དེ་ལ་སྣག་ཚ་བྲག་ལྷས་པ་ཟེར་གི་ཡོད་རེད། ས་སྐྱ་གིས་དེ་སྐོར་བྲོ་བྱས་འདུག་བ། དེ་བཀྲོངས་ནས་ཅུང་རྒྱ་འོག་ཁྲི་ཀ་སླེབས་ཡོང་དུས་ས་སྐྱ་བས་ད་དེ་ལ་ཅིག་ད་ཤ་ལན་ཟེར་ན་མི་འདུག་ཁ་མཆུ་འདྲ་ཅིག་རྩོད་ཡག་གི་དེ་བྱས་ཡོང་དུས་ནི་འབྲི་གུང་བ་གིས་ཅུང་རྒྱ་འོག་གི་རྒྱབ་རྩ་བྱས་པ་རེད་ཟེར། དེ་གིས་ཀྱང་ནི་ས་འདྲ་འཁྲུག་པའི་རྐྱེན་ཅིག་བྱས་ཤག་ཟེར། ད་ཅིག་གཅིག་ཁོ་དེ་འདྲ་བྱས་ནས་རྣམ་གྲངས་འགའ་ན་ཡང་འགྲིག་གི་རེད་ལ། རྩ་བའི་ད་ཅིག་སྔོན་མ་ནས་ཅིག་མ་དགའ་བ་ཅིག་ཡོད་ན་ནི་གཞུག་ལ་གཅིག་གིས་ཡག་རེད་ཟེར་ན་མི་དགའ་མཁན་དེ་གི་དེ་གི་ལྡོག་ཕྱོགས་དེ་བ་ཅིག་ལ་བྱས་ནས་དགོས་ཡ་དེ། འགྲོ་བ་མི་གི་ད་ཉོན་མོངས་མ་སྤངས་པའི་མི་གི་ཆོས་ཉིད་འདྲ་བ་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོ་རྦད་དེ་འབྲེལ་བ་མེད་མཁན་དེ་མ་རེད་དེ། ཡང་ཁོ་རྐྱེན་འདྲ་བ་ཅིག་འདུག་སེ་ཤེས་ཀྱི་ཡོད་རེད། ད་སྐབས་འདི་ལ་ཕག་གྲུ་གདན་ས་ཐེར་གྱི་སྤྱན་སྔ་ཟེར་ཡ་དེ་ག་རེ་ཟེར་ན། ཕག་གྲུ་རྡོ་རྗེ་རྒྱལ་པོ་གི་རྒྱལ་ཚབ་ཟེར་ན་རེད། ང་ཚོ་རི་བོ་དགེ་ལྡན་པ་ཡིན་ན་རྗེ་རིན་པོ་ཆེ་ཁྲི་ཁ་བཞུགས་མཁན་དེ་ལ་དགའ་ལྡན་ཁྲི་པ་རིམ་བྱོན་ཅིག་ཡོད་རེད་བ། དེ་ནང་བཞིན་ཕག་གྲུ་རྡོ་རྗེ་རྒྱལ་པོ་གི་རྒྱལ་ཚབ་ཀྱི་བཟོ་འདྲ་བོ། ཨ་ནི་རིམ་བྱོན་རིམ་པ་གོ་གནས་མཐོ་ཤོས་དེ་ཆོས་ཕྱོགས་ཀྱི་དེ་ལ་སྤྱན་སྔ་ལབ་འདུག་བ། ཕྱིས་སུ་སྤྱན་སྔ་གྲགས་པ་འབྱུང་གནས་ནས་བཟུང་སྟེ། ཕག་གྲུ་གདན་ས་ཐེར་གྱི་ད་ཡོད་ན་མེད་ན་དེ་ལ་སྤྱན་སྔ་ཟེར་གྱི་ཡོད་རེད། སྤྱན་སྔ་དེ་ད་ཤུགས་རྐྱེན་ཆེན་པོ་ཆགས་ཀྱི་ཡོད་རེད། བཀའ་བརྒྱུད་ཆེ་གི་ཁྱུང་བརྒྱད་ཟེར་ཡོང་དུས་ཁྱུང་བརྒྱད་ཀྱི་རྩ་བ་འདྲ་བོ་དེ་ཕག་གྲུ་གདན་ས་ཐེར་ཐུག་བསྡད་ཡོད་རེད་བ། ཕག་མོ་གྲུ་པའི་སློབ་མ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། ད་ཁྱུང་བརྒྱད་ཀྱི་ནང་ལོགས་ནས་འདི་ལྟར་འབྲོག་སོང་ལ་སོགས་པ་འདི་ཚོ་ཧ་ཅང་གི་དར་ཚད་ཆེན་པོ་ཆགས། ཁྱབ་རྒྱ་ཆེན་པོ་ཆགས། དེ་འདྲ་ཆགས་ཡོང་དུས་ཨ་ནི་ཕག་གྲུ་གི་གདན་ས་ཐེར་དེ་རང་བཞིན་གྱི་སྐོར་རིན་ཐང་འདྲ་དེ་དང་དེ་གོ་གནས་འདྲ་བོ་དེ་ཆེན་པོ་ཆགས་ཡོང་གི་ཡོད་རེད་བ། ཕྱིས་སུ་ཡིན་ན་ཕག་གྲུ་ཁྲི་དཔོན་སྣེ་གདོང་གོང་མ་ཚང་གི་མི་རྒྱུད་ཀྱིས་ད་དེ་ཟིན་ཡོང་དུས། དེ་ལས་ཀྱང་དེ་ཤུགས་རྐྱེན་ཆེན་པོ་ཆགས་པ་རེད། ད་དེ་ཚོ་ད་ཡོང་རྒྱུ་རེད་དེ། གང་ལྟར་དེ་གནད་འགག་ཆེན་པོ་ཆགས་ཡོད་པ་ཡིན་ཙང་། ས་སྐྱ་གི་དེ་ལ་ཁོ་རང་ཚོ་གི་དགེ་ཕྲུག་ཡིན་བསྡད་མཁན་ཅིག་ཡིན་ཡང་དེ་རླངས་ཀྱི་གདུང་རྒྱུད་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། གཅིག་བྱས་ན་མ་རྒྱུད་ནས་སྤུན་ཀྱག་ཡིན་འགྲོ། ད་རུས་རྒྱུད་རང་རླངས་ཡིན་ན་མིན་ན་གང་ལྟར། ད་ལྟ་རིན་པོ་ཆེ་བྲག་ཡེར་པ་ཟེར་དེ། དེ་ལྷ་སྲས་རླངས་ཀྱི་གདུང་རྒྱུད་རང་རེད། ཕག་གྲུ་གི་གདུང་རྒྱུད། འོ་ཁོ་རང་གི་ཚ་བོ་ཅིག་ཆུང་དུས་ནས་ས་སྐྱ་ལ་སློབ་གཉེར་བཏང་། གཞུག་ལ་ཁོ་རང་གྲོངས་ཚར་དུས་ནི་ས་སྐྱ་བ་གིས་ཁོས་བཏང་བའི་ཚ་བོ་དེ་བསྐོ་ཡག་གི་རྩིས་བརྒྱབ་འདུག་བ། ད་ཚ་བོ་དེ་གཅིག་བྱས་ན་མ་རྒྱུད་ཀྱི་དེ་འདྲ་ཡིན་སྲིད་པ་རེད། ང་དེ་ཞིབ་ཕྲ་ཤོད་མེད། ཡིན་ན་ཡང་རིན་པོ་ཆེ་བྲག་ཡུལ་བ་ཁོ་ཚོ་དང་གདུང་རྒྱུད་གཅིག་པ་ཡིན་བསྡད་མཁན་གྱི་ད་སྐྱོང་རྒྱལ་པོ་ཟེར་ཆོག་རེད། ཨ་ནི་དེ་མ་དགའ་བ་བྱས་ནས། ཨ་ནི་སྣག་ཚ་བྲག་རི་བ་ས་སྐྱ་ནས་མར་བཏང་ཡོང་མཁན་དེ་བཀྲོངས་བཞག་པ་རེད་ཟེར། འོ་དེ་ད་བསྐྱར་བཤད་ཡང་བཤད་འདྲ་བ་ཅིག་ཆགས་སོང་། དེ་ནས་གདན་ས་མཐིལ་དང་འབྲི་གུང་གཉིས་ཀྱི་བར་གྱི་འབྲེལ་བ་དེ་ཕྱོགས་གཅིག་ནས་གོང་དུ་ཞུས་ཡ་དེ་རེད། འབྲི་སྟག་ཚ་སོགས་ཚང་མ་ཕག་གྲུ་གདན་ས་འདི་ཕག་གྲུ་རྡོ་རྗེ་རྒྱལ་པོ་གི་སློབ་མ་ཆགས་ཀྱི་ཡོད་རེད་ལ། ཕག་གྲུ་གདན་ས་མཐིལ་དེ་ཕག་གྲུ་དགོངས་པ་རྫོགས་ནས་མར་ཉམས་འགྲོ་བའི་སྐབས་སུ་ད་ཡ་དེ་ཉམས་གསོ་འདྲ་བྱས་ནས་དེ་བྱེད་བསྡད་མཁན་གཙོ་བོ་དེ་འབྲི་གུང་བ་ཆགས་ཀྱི་ཡོད་རེད། གདན་ས་མཐིལ་ཕག་གྲུ་གདན་ས་མཐིལ་གྱི་སྤྱན་སྔ་ནཱ་རོ་ཟེར་མིང་ཐོགས་ཡ་དེ་ཡང་འབྲི་གུང་ནས་སྤྱན་སྔ་རིན་པོ་ཆེ་ཚུར་ཡོང་ནས་དེ་ནས་བཟུང་སྟེ་སྤྱན་སྔ་ཟེར་ཡ་མིང་དེ་ཐོགས་འདུག་བ། སྤྱིར་བཏང་གི་སྤྱན་སྔ་ཐོག་མ་དེ་སྤྱན་སྔ་ཚུལ་ཁྲིམས་འབར་ཡིན་ཟེར་བཀའ་གདམས་གཞུང་པ་བ་གི་ད་བླ་མ་སྐད་གྲགས་ཆེན་པོ། འོ་དེ་རེད། དེ་ཁོ་སྤྱན་སྔ་ཟེར་ནས་ཐོག་མ་དེ་བོད་གངས་ཅན་སྤྱན་སྔ་ཐོག་མ་དེ་ཡིན་ཟེར་གི་ཡོད་རེད། སྤྱན་སྔ་ཟེར་དུས་ཁོ་རང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་སྤྱན་སྔར་མདུན་ལ་མིག་སྔར་ཨ་ནི་ཉིན་མཚན་མེད་པར་ཞབས་ཕྱི་ཞུས་ནས་བསྡད་ཡ་ཡིན་ཙང་ཨ་ནི་སྤྱན་སྔ་ཐོགས་རེད་ཟེར། སྤྱན་སྔ་གྲགས་པ་འབྱུང་གནས་ཡང་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་མདུན་ལ་ཉིན་མཚན་མེད་པར་ཞབས་ཕྱི་ཞུས་ནས་བསྡད་པ་ཡིན་ཙང་ཁོ་ལ་ཡང་སྤྱན་སྔ་ཐོགས། ཨ་ནི་འབྲི་གུང་སྐྱོབ་པའི་སྤྱན་སྔ་གྲགས་པ་འབྱུང་གནས་ལྷ་སྲས་རླངས་ཀྱི་གདུང་རྒྱུད། འོ་ཁོང་ཨ་ནི་གདན་ས་མཐིལ་གྱི་ཕག་གྲུ་གདན་ས་མཐིལ་ལ་འབྲི་གུང་ནས་ཚུར་བཏང་ནས། ཨ་ནི་དགོན་པ་དེ་བདག་སྐྱོང་གནང་། དེ་ནས་བཟུང་སྟེ་ཕག་གྲུ་གདན་ས་མཐིལ་གྱི་གཙོ་བོ་དེ་ལ་སྤྱན་སྔ་ཟེར་ནས་མིང་ཐོགས་ཡོད་རེད། དེ་ཡང་ལྷ་སྲས་རླངས་ཀྱི་གདུང་རྒྱུད་འདྲ་བོ་ཅིག་གིས་མར་ཟིན་བསྡད་པ་རེད། ད་ཕལ་ཆེ་བ་དེ་ད་ཕྱིས་སུ་རླངས་ཀྱི་གདུང་རྒྱུད་དེ་ཚོ་ཕོ་མ་བའི་ཟེར་ན་མི་འདུག་ད་དགུང་ལོ་ཆུང་ཆུང་འདྲ་བོ་དང་ད་དེ་འདྲ་གི་སྐབས་སུ་ནི་ཞྭ་དམར་རིན་པོ་ཆེ་སྐུ་ཕྲེང་ཁ་ཤས་ཀྱིས་སྤྱན་སྔ་གནང་བ་རེད་བ། འོ་དེ་མ་གཏོགས་ཐོག་མའི་ཆ་ལ་གདན་ས་མཐིལ་གྱི་སྤྱན་སྔ་ཚང་མ་དེ་དེ་རེད། ལྷ་སྲས་རླངས་ཀྱི་གདུང་རྒྱུད། འབྲི་གུང་གི་གདན་ས་འབྲི་གུང་སྐྱོབ་པ་གི་འཁྲིས་ལ་ཡོང་མཁན་ཕལ་ཆེ་བ་དེ་འབྲི་གུང་སྐྱོབ་པ་སྐྱོ་ར་གི་གདུང་རྒྱུད་རེད། འོ་དེ་གི་ཁྱད་པར་དང་དེའི་བར་གྱི་འབྲེལ་བ་ཅིག་ཡོད་རེད་བ། འོ་དེ་ཡང་གནད་འགག་འདྲ་བོ་ཏོག་ཙམ་ཆགས་ཡོད་ས་རེད་བསམ་གི་འདུག་དེ་ནས་རྒྱུ་རྐྱེན་བཞི་པ་འདྲ་བོ་དེ། ད་ཞྭ་ཡུལ་དགོན་པ་མེ་བསྲེགས་བཏང་བའི་སྐོར་དེ་རེད། སྤྱིར་བཏང་གི་ལབ་སྲོལ་འདྲ་བོ་ཅིག་ལ་ད་གོང་ལ་རྒྱུ་རྐྱེན་འདྲ་བོ་གསུམ་ཞུ་བ་རེད་བ། ད་རྒྱུ་རྐྱེན་གསུམ་གྱི་ནང་ལོགས་ནས་དང་པོ་གཉིས་འདི་ད་སྔོན་ལ་སོང་ཡོད་རེད། གསུམ་པ་དེ་ད་ག་འདྲ་ཡིན་ན། གསུམ་པ་དེ་ད་ད་ནི་ངས་བཤད་རྒྱུ་བ་དེ་གཉིས་སུ་བྱུང་སྔ་ཡོད་ངས་གསལ་པོ་ཞུ་ཡ་མེད་དེ། གང་ལྟར་སྔ་ནས་འཁོན་འཛིན་ཅིག་ཡོད་བསྡད་པ་དེ་གི་དབང་གིས་ཨ་ནི་འབྲི་གུང་བ་གིས་ས་སྐྱ་པའི་ཁོངས་གཏོགས་ཀྱི་ཞྭ་ཡུལ་དགོན་པ་ལ་དམག་བརྒྱབ་ནས། བན་དེ་དགུ་ཡིན་ན་10་ཡིན་ན་10་ཟེར་མང་པོ་ཅིག་མི་དགོན་པ་མེ་སྲེག་བཏང་བྱས་བྱས་པ་རེད་ཟེར། ཡང་དེ་གི་ཅིག་ས་འདི་འཁྲུག་པའི་རྐྱེན་བྱས་པ་རེད་ཟེར་ནས་འདུག་སེ་བཤད་ཀྱི་ཡོད་རེད། ད་འདི་ལ་ནོར་འཁྲུལ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། འདི་མང་པོ་ཅིག་གིས་ཞྭ་ཡུལ་དགོན་པ་ཟེར་དེ་ས་སྐྱ་གི་དགོན་པ་ཡིན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་མང་པོ་ཅིག་གིས་ས་སྐྱ་ཟེར་ཆོས་བརྒྱུད་མ་ཤེས་པ་ན་མ་ཤེས་པ་ཡིན་ན་ཡང་ས་སྐྱའི་ཁོངས་གཏོགས་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་ལོ་རྒྱུས་ཕལ་ཆེ་བ་ཅིག་གི་ནང་ལོགས་ལ། ས་སྐྱའི་ཁོངས་གཏོགས་ཀྱི་ཞྭ་ཡུལ་དགོན་པ་ལ་འབྲི་གུང་བས་དམག་བརྒྱབ་ནས་ཅིག་བྱས་སོང་རེད་ཟེར་ཅིག་དེ་ནས་ཞྭ་ཡུལ་དགོན་པ་དེ་ག་པར་ཡོད་རེད་ཟེར་ཡོང་དུས། ད་ད་ལྟ་ནུབ་ཕྱོགས་ཀྱི་བོད་རིག་པ་ཞིབ་འཇུག་བྱེད་བསྡད་མཁན། བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་གིས་དྲ་རྒྱ་དང་དེ་ཚོ་བསྔོགས་ནས་བལྟས་ཡ་ཡིན་ན། ལྷོ་ཁ་ལྷུན་རྩེ་རྫོང་ཁོངས་གཏོགས་ལ་སྔོན་མ་ཡིན་ན་ད་ཞྭ་སྒང་ཁྲི་དཔོན་ཟེར་ཡོད་རེད་བ། ཞྭ་བཀྲ་ཤིས་དར་རྒྱས་ཁོ་ཚོ་གཉའ་ལྷུན་རྩེ་རྫོང་། ལྷུན་རྩེ་རྫོང་ཚང་མས་གོ་མྱོང་ཡོད་རྒྱུ་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་ཚུར་ཕེབས་ཡོང་དུས་ལྷུན་རྩེ་རྫོང་ལ་བོད་གཞུང་གསར་པ་བཙུགས་ནས་བཀའ་བརྡ་ཁྱབ་བསྒྲགས་མང་པོ་གནང་བ་ཡིན་ཟེར་གི་གཉའ་ལྷུན་རྩེ་རྫོང་ཟེར་ཡོད་རེད། འོ་དེ་རྫོང་འཛིན་མཁན་དང་དེ་གི་བདག་པོ་ནི་ཞྭ་སྒང་ཟེར་ཡོད་རེད་བ། སྔོན་མ་ཡིན་ན་ཁྲི་སྐོར་13་ནང་ལ་མཚམས་མཚམས་ཞྭ་སྒང་ཁྲི་སྐོར་གཅིག་བརྩི་གི་འདུག་བ། འོ་དེ་ལ་ངོས་བཟུང་གི་འདུག་བ། དེ་བ་ལ་ཞྭ་སྒང་དགོན་པ་ཟེར་གྱི་ཡོད་རེད། ཞྭ་ཡུལ་དགོན་པ་ཟེར། དེ་ཡང་ནོར་འཁྲུལ་ཆེན་པོ་འདྲ་བོ་ཅིག་རེད་བསམ་འདུག་དེ་ག་རེ་ཟེར་ན། ད་ལྟ་འབྲི་གུང་བའི་མེ་སྲེག་བཏང་ཡག་གི་ཞྭ་ཡུལ་ཟེར་དེ། འབྲི་གུང་གི་འཁྲིས་དེ་བ་ཡོད་རེད། འབྲི་གུང་དགོན་པ་གི་འཁྲིས་དེ། ད་ལྟ་ངས་ས་ཁྲ་དེ་གི་ནང་ལོགས་ལ་རྟགས་ཟུར་དུ་བརྒྱབ་བསམ་སྟེ་བརྒྱབ་ས་རག་གི་མི་འདུག་ཁོ་ས་ཁྲ་ཆུང་ཆུང་རེད་བ། དེ་འབྲི་གུང་གི་འཁྲིས་དེར་ངས་དམག་འཁྲུག་གི་རྟགས་ཅིག་བཞག་ཡོད་བ། གྲི་གཉིས་ཀྱི། ཐོད་པ་གཏོགས་བསྡད་ཡ་འདྲ་བོ་ཅིག་གི་རྟགས་ཅིག་ཡོད། དེ་གི་རྒྱབ་ལ་མནན་འགྲོ་གི་འདུག་ཁོ་ས་ཁྲ་དེ་ཚོ་ཆུང་རུ་བཏང་རོགས། ཡིན་ན་ཡང་ཡུལ་དངོས་ནས་ཕྱིན་པ་ཡིན་ན་རྐང་པ་བརྒྱབ་ནས་ཡང་ན་རྟ་ཞོན་ནས་ཕྱིན་པ་ཡིན་ན་ཉི་མ་གཅིག་ལྷག་ཙམ་ག་ད་ཆུ་ཚོད་10་སྐད་ཅིག་འགྲོ་དགོས་འདུག་དེང་སང་མོ་ཊ་ཕྱིན་པ་ཡིན་ན་ཆུ་ཚོད་1་དང་ཕྱེད་ཀ་གི་སླེབས་ཀྱི་འདུག་བ། འོ་དེ་རེད། དེ་ལ་དགོན་པ་ཅིག་ཡོད་རེད། དགོན་པ་དེ་བཀའ་གདམས་པའི་དགོན་པ་རེད། དགོན་པ་དེ་ཕལ་ཆེར་དེ་མང་ར་དགོན་པ་ཟེར་གི་འདུག་བ། དེ་རེད། ལུང་པ་དེ་ལ་ཞྭ་ཡུལ་ཟེར་གི་འདུག་དེ་གི་འཁྲིས་ལྟར་ལ་ཞྭ་ལྷ་ཁང་ཡོད་རེད། དབུས་སྟོད་ཞྭ་ལྷ་ཁང་ཟེར་ཡ་ཅིག་འདུག་བ། ཞྭ་ལྷ་ཁང་གི་ཞྭ་དང་ཞྭ་ཡུལ་གི་ཞྭ་གཉིས་ལ་འབྲེལ་བ་ཡོད་རེད་བསམ་གི་འདུག་ངས། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བ་ཡ་བཏགས་ཟ་ལབ་མཁན་དང་། བ་ཡ་བཏགས་ཞ་ལབ་མཁན་དང་། བ་ཡ་བཏགས་ཛ་ལབ་མཁན་དང་། ཨ་ནི་བ་ཡ་བཏགས་བྱ་ལབ་མཁན། བ་ཡ་བཏགས་དེ་ལ་སྒྲ་གདངས་མི་འདྲ་བ་མང་པོ་ཞིག་ཡོད་རེད་བ། དེ་ཚོ་ཁོང་གཉིས་ལུང་པ་གཅིག་རེད་ལ། ལུང་པ་ཆུང་ཆུང་གཅིག་ལུང་ལ་ཆུང་ཆུང་གཅིག་རེད་ལ། ཐག་ཉེ་བོ་ཞིག་རེད། ཚོད་དཔག་བྱས་ཡིན་ན་ཀི་ལོ་མི་ཊར་1། 1་དང་ཕྱེད་ཀ་དེ་འདྲ་མ་གཏོགས་དཔག་གི་མ་རེད། དེ་དགོན་པ་དེ་བཀའ་གདམས་པའི་དགོན་པ་རེད། བཀའ་གདམས་གདམས་ངག་པ་གི་དགོན་པ། སྐད་གྲགས་ཆེ་ཆེ་རེད་བ། བྱས་ཙང་དེ་ཆོས་བརྒྱུད་ཀྱི་ཆ་ནས་ས་ཆ་ཡིན་པའི་གི་ལོ་རྒྱུས་རྩ་ནས་ཡོད་མ་རེད། སྤྱིར་བཏང་དེ་གི་ཕྱོགས་ལ་ས་སྐྱ་དང་དེ་ཚོ་དཔེ་དཀོན་པོ་རེད་བ། ཕལ་ཆེ་བ་དེ་བཀའ་བརྒྱུད་དང་དགེ་ལུགས་རེད། མང་ཉུང་བྱས་ཡིན་ན་ད་དེང་སང་དབང་དུ་བྱས་པ་ཡིན་ན་དགེ་ལུགས་མང་ཡོད་ཀྱི་རེད། དམག་དེ་ལ་བརྒྱབ་འདུག་བ། དེ་ལྟར་དེ་ཡིན་དུས་ཞྭ་ཡུལ་ཟེར་ཡོང་དུས་གཉའ་ལྷུན་རྩེ་རྫོང་གི་ཞྭ་བ་ཁྲི་དཔོན་ཡོད་ས་གི་ལུང་པ་གི་ཞྭ་ཡུལ་དེ་དང་དེ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་ཀོ། དེའི་ཞྭ་ཡུལ་དེ་དེ་ཡིན་པ་དེ་ག་རེད་ཟེར་ན། ད་ལྟ་ཞྭ་ཡུལ་དེ་ལྷོ་ཁ་ལ་རེད་ཟེར་མཁན་དེ་ཚོ་གི་དེ་གི་ལོ་རྒྱུས་དེ་མར་ཤེས་ཡོང་དུས་དེབ་ཐེར་སྔོན་པོ་ནང་ལོགས་ཀྱི་ལོ་རྒྱུས་དེ་འཁེལ་ཡོང་གི་འདུག་བ། དེབ་ཐེར་སྔོན་པོ་ནང་ལོགས་ཀྱི་ཞྭ་ཡུལ་གྱི་ལོ་རྒྱུས་དེ་ད་ལྟ་ངས་ཤོད་དེ་ད་ག་རང་རེད། ད་ག་རང་ཤེས་གི་ཡོད་རེད། བྱས་ཙང་ད་དགོན་པ་དེ་ལ་འབྲི་གུང་པའི་དམག་བརྒྱབ་ཡ་ད་དེ་ལ་ས་སྐྱ་གིས་ཅིག་བྱས་ནས་དགོས་ཡ་དེ་ད་རྒྱུ་མཚན་ཁ་གསལ་པོ་ད་གང་ཡང་མི་འདུག་སྟེ། ས་འབྲི་གཉིས་འགལ་བ་ཅིག་ཡོད་བསྡད་དུས། ནི་ཁོ་རང་འབྲི་གུང་ཁྲིད་ཡོད་བསྡད་དུས་གཅིག་བྱས་ན་འབྲི་གུང་བ་ཁོར་དོགས་པ་ཟ་ནས། ད་ཡང་གནས་ཚུལ་འདྲ་བོ་ཡར་ས་སྐྱ་ལ་སྐྱེལ་བསྡད་ཡ་ད་དེ་འདྲའི་གི་ཡོད་ན་ཧ་གོ་མ་རེད་བ། སྤྱིར་བཏང་དགོན་པ་དེ་ལ་སྐབས་དེ་དུས་ཀྱི་གཙོ་བོ་འདྲ་བོ་དེ་ལ་གཙང་སྟོན་ཟེར་ཅིག་ཡོད་རེད་ཟེར་གི་འདུག་བ། ཨ་ནི་དེ་ཡང་འབྲི་གུང་བའི་བཀྲོངས་པ་རེད་ཟེར། གཙང་སྟོན་ཟེར་ཡོང་དུས་ག་ཚོད་གཙང་ནས་ཡིན་པ་ཡིན་ན་ཡང་ས་སྐྱ་དང་དེ་འདྲའི་གི་ཐོག་ནས་ས་སྐྱ་དེ་གཙང་ནས་རེད། དེ་འདྲའི་ཐ་སྙད་འདྲེན་ཚོང་དང་ཕ་ཡུལ་ས་ཕྱོགས་ཀྱི་ཐོག་ནས་གང་ལྟར་ས་འབྲི་གཉིས་ཀྱི་ནང་ལོགས་ནས་ས་སྐྱ་བ་ལ་བློ་དཀར་ཆེ་བསྡད་མཁན་འདྲ་བོ། ཡང་ན་འབྲི་གུང་གི་གནས་ཚུལ་ཡང་ས་སྐྱ་ལ་ཟ་བྱས་ནས་ལན་བྱས་ནས་སོ་བརྒྱབ་བསྡད་མཁན། དེ་འདྲའི་ཡིན་པའང་དེ་འདྲའི་གི་དོགས་པ་ཡོད་བསྡད་པ། གང་ལྟར་དེ་འདྲའི་གི་ཐོག་ནས་གཏོར་སྐྱོན་ཡོང་སྲིད་གི་རེད་བ། དེ་གི་རྗེས་ལ་གཙང་ནས་རིན་སྤུངས་དང་གཙང་པ་འདི་ཚོ་གི་ས་ལྷ་ས་དམག་རྒྱག་པའི་སྐབས་སུ་ཡང་ལྷ་ས་ནས་སྡེ་པ་སྣང་རྩེ་བ་དེ་ཚོ་བསད་ཡ་དེ་ལྷ་ས་རང་བསད་པ་རེད་དེ། ད་དེ་ཕོག་ས་དེ་གཙང་པ་དེ་ཚོ་ལ་ཕོག་ནས་དེ་ལ་བསྙད་བཏགས་ནས་ཟེར་ན་མི་འདུག་ནི་དམག་རྒྱག་ཡོང་ཡོད་རེད་བ། གང་ལྟར་ཁོ་དང་འབྲེལ་བ་འདུག་ཟེར་ནས་ཅིག་བྱས་པ་ཡིན་ན་རང་བཞིན་གྱི་ཕ་ཡུལ་དེ་ལ་ཁ་གཏད་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་གི་ད་རྒྱུ་རྐྱེན་གཞན་དག་ག་རེ་ཡིན་ན་མ་གཏོགས་དགོན་པ་དེ་ཆོས་བརྒྱུད་ས་སྐྱ་ཡིན་པ་དང་ས་གཞི་ཁོངས་གཏོགས་ཟེར་དུས་ཀྱི་ས་སྐྱ་ཚང་གི་ཀྱི་ཁྲལ་དང་དེ་འདྲའི་ལེན་ཡག་གི་ས་ཡི་རྒྱ་ཁྱོན་གྱི་ཐོག་ནས་བཤད་པ་ཡིན་ན་དུ་བ་མ་ཁྱབ་བསྡད་ཡ་དེ་འདྲའི་གི་སྐད་ཆ་དེ་ཕལ་ཆེར་དེ་ཏག་ཏག་བསྡད་ཡོད་མ་རེད། དེ་ཞྭ་ཡུལ་དེ་གི་ངས་ས་ཁྲ་ནང་པར་གྱིས་བཟོས་ནས་གཞུག་ལ་ཕུལ་ཡོང་ཨ། དེ་བྱས་ད་དེ་ཚོའི་བར་རོགས་ཀྱི་ཅིག་ཡང་ས་ཤེལ་དེ་ཚོ་དེ་ངས་གཞུག་ལ་ས་བཅད་ནང་ཡོད་ནང་བཞིན་གཞུག་ལ་ཡང་དཀྱུས་གཅིག་ཏུ་བལྟས་ཚེ་ཞུ་བ་ཡིན་ན་གོ་བདེ་ཡ་ཡིན་ན་ཆེ་ཤེས་བསམ། དེ་ནས་འཕྲོས་དེ་ཚོ་དེ་ཡང་ང་ག་དུས་ཁོམ་ན་ལམ་སང་ཡོང་གི་མ་རེད། འདི་ཞུ་ཡོང་།